མོ་འཕགས་པ་སློབ་དཔོན་ཞི་བ་ལྷས་སྤྱིར་བསླབ་སྤྱོད་གཉིས། བསླབ་བཏུས་དང་སྤྱོད་འཇུག་གཉིས་ཀ་དང་། ཁྱད་པར་དུ་མདོ་ཀུན་བཏུས་ཀྱི་དོན་འགྲེལ་དོན་གྱི་འགྲེལ་བ། རེད་པ། དོན་འགྲེལ་ཞིག་བརྩམས་ནས་ཚིག་དོན་གཉིས་ཀྱི་ནང་ནས་དོན་འགྲེལ་བ། བསླབ་བཏུས་ལས་ཤིན་ཏུ་གསལ་ཞིང་རྒྱས་པར་གསུངས་ཏེ་ཟེར། ད་བསླབ་བཏུས་ཀྱི་སྐབས་སུ། རེད་པ། ཞི་བ་ལྷས་བསླབ་བཏུས་ཀྱི་སྐབས་སུ་དེ་ནི་མདོ་ཀུན་བཏུས་ཀྱི་དེ་ནི་ཚིག་དོན་གཉིས་ཀྱི་ནང་ནས་དོན་འགྲེལ་བ་ལ་དེ་ནི་ཤིན་ཏུ་གསལ་ཞིང་རྒྱས་པར་གསུངས་ཏེ། ཐོག་མར་དལ་འབྱོར་དོན་ཆེ་ཞིང་ཤིན་ཏུ་རྙེད་དཀའ་བ་བསམས་ནས་ཟེར། དང་པོ་ལ་རེད་པ། དལ་འབྱོར་རྙེད་དཀའ་ཞིང་ཤིན་ཏུ་རྙེད་དཀའ་བ་བསམས་ནས། ཚེ་འདིའི་སྙིང་པོ་ལེན་པའི་ཕན་པར་སེམས་པ་དང་ཟེར། དེ་ནས་དད་པ་སྤྱི་དང་ཁྱད་པར་དུ་ཐེག་པ་ཆེན་པོའི་ཡོན་ཏན་བསམ་པའི་དད་པ་བརྟན་པོ་བསྐྱེད་དེ་ཟེར། དད་པ་བརྟན་པོ་སྐྱེད་པར་བྱེད་པ་ལ་དལ་འབྱོར་ཤིན་ཏུ་རྙེད་དཀའ་བའི་དོན་ལ་བསམ་བློ་དེ་ཨེ་ན་བཏང་བ་དེ་སྔོན་དུ་འགྲོ་དགོས་ཀྱི་རེད་གསུངས་པ། དེ་འདྲའི་དལ་འབྱོར་རྙེད་དཀའ་བའི་གནས་ཚུལ་ལ་བསམ་བློ་བཏང་བ་དེ་སྔོན་དུ་མ་སོང་ན། དེ་ཚོ་ལ་དད་པ་སྐྱེ་ཚུལ་དེ་ཡོང་ཡས་ཡོད་མ་རེད་གསུངས་འདུག་པ། ད་དེ་ནས་དད་པ་སྤྱི་དང་ཁྱད་པར་དུ་ཐེག་པ་ཆེན་པོའི་ཡོན་ཏན་བསམ་པའི་དད་པ་བརྟན་པོ་བསྐྱེད་དེ། སྨོན་པ་བྱང་ཆུབ་ཏུ་སེམས་བསྐྱེད་པ་དང་། དེ་ནས་འཇུག་པའི་སྡོམ་པ་བཟུང་བ་དང་། སྨོན་འཇུག་དང་པོར་སྐྱེ། སྨོན་པ་སེམས་བསྐྱེད་དང་པོར་སྐྱེ། དེ་ནས་འཇུག་སྡོམ་བླང་བ་དེ་ཡོད་རེད་པ། དེ་ག་ཡང་ང་ཚོ་ཚོགས་ལམ་དང་པོར་ཐོབ་པའི་གནས་སྐབས་ལ། རེད་པ། ཚོགས་ལམ་དང་པོར་ཐོབ་པའི་སེམས་བསྐྱེད་ལ། སྨོན་པ་སེམས་བསྐྱེད་ཡིན་པས་ཁྱབ་ཀྱི་མ་རེད། ཁྱབ་ཀྱི་མ་རེད་པ། ཡིན་པ་འདི་ག་ཡིན་ཟེར་ན། བསླབ་བཏུས་ནས་གསུངས་པའི་རིམ་པའི་སྟེང་ནས་བཤད་སྟངས་ཀྱི་རིམ་པ་བྱེད་པའི་སྒང་ལ། ད་དུས་སུ་ཡང་དལ་འབྱོར་རྙེད་དཀའ་བ་བསམ། དེ་ནི་དལ་འབྱོར་ལ་དད་པ་སྐྱེས་ཏེ། དེ་ནི་ག་ཡིན་ཟེར་ན། རེད་པ། སྨོན་འཇུག་སྨོན་པ་སེམས་བསྐྱེད་དེ་སྐྱེས། སྨོན་པ་སེམས་བསྐྱེད་སྐྱེས་ནས་དེ་ནི་འཇུག་སྡོམ་ལེན་པ་ཞིག་ཡོད་རེད་གསུངས། ད་དེ་ཡིན་པའི་སྒང་ལ་ཚོགས་ལམ་དང་པོ་སྐད་ཅིག་དང་པོ་ལ་གནས་པའི་དེ་འདྲ་བའི་སེམས་བསྐྱེད་དེ་ལྟར་སྨོན་སེམས་རེད། ག་ཡིན་ཟེར་ན། སྨོན་སེམས་ཡིན་པ་དེ་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་མ་ཟིན་ཟེར་གྱི་རེད། སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་དང་མི་ཟིན་གྱི་སེམས་བསྐྱེད་ཀྱི་སྟེང་ནས་འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད་བཤད་པ་མ་རེད། རེད་པ། དེ་མིན་པ་དེ་ང་ཚོ་གསལ་པོ་རེད། ག་ཡིན་ཟེར་ན་ཁོ་རྒྱལ་སྲས་བྱང་སེམས་འཕགས་པའི་སེམས་བསྐྱེད་ལ་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་པའི་སེམས་བསྐྱེད་ལ་འཇུག་པ་སེམས་བསྐྱེད་ཡིན་པས་ཁྱབ་ཀྱི་མ་རེད། མི་ཁྱབ་པ་དེ་ག་རེ་ཟེར་ན་ཁོ་བྱང་སེམས་འཕགས་པས་གཞན་རྫོགས་བྱང་ལ་འགོད་འདོད་ཀྱི་སེམས་བསྐྱེད་པ་ཡོད་རེད། གཞན་རྫོགས་བྱང་ལ་འགོད་འདོད་ཀྱི་སེམས་བསྐྱེད་པའི་སེམས་དེ་ཀུན་རྫོབ་སེམས་བསྐྱེད་མ་རེད། མ་རེད་དེ། ཡིན་ནའང་དེ་ལྟ་བུའི་སེམས་བསྐྱེད་དེ་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་པ་ཡོད་རེད། ས་ཐོབ་ནས་སེམས་བསྐྱེད་སྤྱོད་པ་དང་བྲལ་བ་དེ་ཡོད་མ་རེད། དེའི་དངོས་སུ་ཟིན་པ་ཡོང་ཆོག་གི་རེད། ཡོང་ཆོག་གི་རེད་དེ། འཇུག་པ་སེམས་བསྐྱེད་ལ་འཇོག་པར་བྱེད་པ་ལ་སྨོན་འཇུག་གང་རུང་གང་ཞིག་གསུང་ངེས་དེ་ལ་གོ་རྒྱུ་ཡོད་རེད། སྨོན་འཇུག་གང་རུང་གང་ཞིག་གི་སྟེང་དུ་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་ན་ད་འཇུག་པ་སེམས་བསྐྱེད་རེད་མ་གཏོགས། སྤྱིར་བཏང་རྒྱལ་སྲས་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སེམས་བསྐྱེད་ལ་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་ན་འཇུག་པ་སེམས་བསྐྱེད་ཡིན་པས་ཡང་ཁྱབ་ཀྱི་མ་རེད། དེ་མཚུངས་ཕྱིན་དྲུག་གི་སྤྱོད་པས་ཟིན་སོང་ན། སྨོན་འཇུག་གང་རུང་གང་ཞིག་ལ་ཕྱིན་དྲུག་གི་སྤྱོད་པས་ཟིན་ན་ཡང་འཇུག་པ་སེམས་བསྐྱེད་ཡིན་པས་ཁྱབ་ཀྱི་མ་རེད། སྨོན་སེམས་ལ་ཕྱིན་དྲུག་གི་སྤྱོད་པས་དངོས་སུ་ཟིན་གྱི་སྨོན་སེམས་ཡོང་ཆོག་གི་རེད། རེད་བ། ད་འདིའི་དེ་སྐད་ཆ་ནུབ་བཤད་ཀྱི་དེ་ནས་དགོས་དོན་མང་ཤོས་མང་བ་ཐུག་གི་རེད་བ། དེ་རེད་བ། འདི་སེམས་བསྐྱེད་དཀའ་སྡུག་ལ་ཐུག་གི་ཚ་འགྲོ་གི་རེད་བ། ད་ནུབ་གསུངས་འདུག་ད་ནི་མར་ཚོ་ལོ་ཀ་ཆེན་ཚིག་གཅིག་གཉིས་ཤིན་ཏུ་ད་སོང་ཚར་ཡོད། འཇུག་པའི་སྡོམ་པ་བཟུང་བ་དང་། དེ་ནི་ལུས་དང་ལོངས་སྤྱོད་དགེ་རྩ་གསུམ་བཏང་བ་དང་བསྲུང་བ་དང་དག་པ་བསྲུང་བ་དང་། དེ་ནི་འཇུག་པའི་སྡོམ་པ་བཟུང་བ་དང་སུ་འཇུག་སྡོམ་དེའི་འོག་ཏུ་བླང་བྱེད། དེ་ནི་ལུས་དང་ལོངས་སྤྱོད་དགེ་རྩ་གསུམ་བཏང་བ་དང་། རེད་བ། ད་བཏང་བ་དང་སྦྱིན་པ། དེ་ནི་སྦྱིན་པ། རེད་བ། གཏོང་སེམས་དང་། དེ་ནི་བསྲུང་བ། ཚུལ་ཁྲིམས་བསྲུང་བ་དང་དག་པ་བྱས་པ་དང་སྤེལ་བའི་ཚུལ་རྣམས་གསལ་བར་གསུངས་པ་འདིས་མདོ་ཀུན་ལས་བཏུས་ཤེས་པར་བྱའོ། འོ་དེ་ཚོ་གཏོང་སེམས་སྤེལ་ཚུལ་དེ་ཚོ་དང་བསྲུང་བ་དང་ག་མདོ་ཀུན་བཏུས་སྐབས་གསལ་བ་ཆུ་གསུངས་ཡོད་རེད་གསུངས། ད་བཞི་བརྒྱ་པ་ཡང་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་ལུས་གསུངས་ལ། བཞི་བརྒྱ་པའི་སྐབས་སུ་དབུ་མ་སྙིང་པོ་དང་དབུ་མ་རྒྱན་དང་དབུ་མ་སྒོམ་རིམ་གསུམ་ལས་བསྡུས་ཏེ། ཨ་ནི་ལམ་གྱི་རིམ་པ་དེ་ཚོ་གང་ག་གསུངས་བཞག་སོ། དེ་ཚོ་དབུ་མ་རང་རྒྱུད་པའི་གཞུང་རེད། གསུངས་པའི་ལུས་རྣམས་ཀྱང་འདྲ་བས། ལུས་བསྟན་སྟངས་ཀྱི་གཞུང་དུ་འདྲ་བས། འཕགས་པའི་ལུགས་འཛིན་པ་ཆེན་པོ་ཐམས་ཅད་ལམ་གྱི་ཁོག་ལ་འདྲའོ་གསུངས་པ། ད་དབུ་མ་རང་རྒྱུད་པ་ཡིན་ནའང་འདྲ། ཐལ་འགྱུར་བ་ཡིན་ནའང་འདྲ། ལམ་གྱི་ལུས་བསྟན་སྟངས་ཀྱི་སྤྱི་ཡི་ཆ་ནས་གང་གི་བཤད་སྟངས་ཀྱི་རིམ་པ་དེ་ད་ཁོག་གཅིག་པ་གཅིག་རྐྱང་རེད་གསུངས་པ། ཡིན་ནའང་སོ་སོ་རང་གི་བཤད་ཚུལ་ཡི་སྟེང་ནས་ད་ཐུན་མོང་མ་ཡིན་པའི་དབུ་མ་རང་རྒྱུད་པའི་བཤད་ཚུལ་ཡོང་གི་རེད་ལ། ཐལ་འགྱུར་བའི་བཤད་ཚུལ་ད་ཐུན་མོང་མ་ཡིན་པ་སོ་སོ་སོ་ད་ཡོང་གི་རེད་བ། དེ་མིན་གཞན་ཁོག་འདྲ་བ་ཟེར། འདི་རྣམས་ལ་ངེས་པར་བདེ་བླག་ཏུ་སྟེར་བའི་ཐབས་ལས་དང་པོ་བའི་འཇུག་པ་བདེ་བ་ནི། ཤིང་རྟ་ཆེན་པོའི་ལུགས་གཉིས་པ། ལུགས་གཉིས་ལས། ཤིང་རྟ་ཆེན་པོའི་ལུགས་གཉིས་པ་སུ་རེད་ཟེར་ན། འཕགས་པ་ཐོགས་མེད་ཀྱི་ཡར་རྗེ་བཙུན་བྱམས་མགོན་ནས་བརྒྱུད་པའི་བརྒྱུད་པ་དེ་རེད་བ། ལུགས། མགོན་པོ་ཀླུ་སྒྲུབ་ཀྱི་རྗེ་བཙུན་འཇམ་པའི་དབྱངས་ནས་ཚུར་བརྒྱུད་པའི་བརྒྱུད་པ་རེད། བྱས་ཙང་དུས་ཀྱི་བརྒྱུད་པ་གཉིས་པོ་དེ་ ལུགས་གཉིས་ལ་མཁས་པའི་དཔལ་མར་མེ་མཛད་ཀྱི་གདམས་ངག་བྱང་ཆུབ་ལམ་གྱི་རིམ་པ་ཤིན་ཏུ་གོ་སླ་བའི་ཚུལ་བསྟན་པ་ལས་ཤེས་པར་བྱའོ་གསུངས་པ། ད་དོན་དག་མདོར་བསྡུས་སྐྱོན་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་ལམ་གྱི་ལུས་ཆ་ཚང་བ་བསྟན་པའི་གཞུང་གསུམ་ཆ། གཞུང་གསུམ་པ་ཁོའི་བསྟན་ལུགས་བསྟན་སྟངས་བཤད་སྟངས་གོ། ད་ཅི་རིན་ཆེན་ཕྲེང་བས་གང་བཤད་ཀྱི་འདུག་ཟེར་ན། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་བྱས། ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོ་དང་ཕན་ཡོན་དང་། ཨ་ནི་དེ་ཡི་དེ་འབྲས་བུ་ཡོང་སྟངས་ཀྱི་རིམ་པ་དེ་གང་ག་བཤད་ཀྱི་འདུག་ཆོས་དབྱིངས་བསྟོད་པའི་སྐབས་སུ་རེ་བ་སྐྱབས་འགྲོའི་སྟེང་ནས་སེམས་བསྐྱེད་ཚུལ་ཞིག་བཤད། དེ་ནས་ཕ་རོལ་ཕྱིན་པ་བཅུ་ཡི་སྟེང་ནས་ཁམས་རིགས་དེ་རྒྱས་སྟངས་དང་ས་བཅུ་པོ་དེ་བཤད་ཀྱི་འདུག་དེ་ལྟར་བཤད་པ་ཙམ་མ་གཏོགས་གཞན་མིན་ཆོས་དབྱིངས་བསྟོད་པ་ལ་བཤད་ཚུལ་མེད་ཀྱི་རེད་བ། དེའི་ཕྱིར་ལུས་དེ་ནི་སྡོམ་དེ་རགས་པ་ཙམ་གྱིས་མཛད་འདུག་གསུངས་པ་བྱས་ཏེ། གང་ལྟར་ཡང་ཁོ་ལམ་གྱི་ལུས་རེ་བ་བསྟན་པའི་ཆ་ཚང་བསྟན་པའི་གཞུང་ལ་ཞོག་དགོས་ད་ཆོས་དབྱིངས་བསྟོད་པ་རེ་བ། ཁོ་རེད་དེ་ཡིན་ན་ཡང་རགས་པ་ཙམ་གྱིས་སྡོམ་ནས་དེ་བཤད་བཞག་ཟེར། དེ་ལྟ་བུའི་སྡོམ་པའི་དོན་དེ་མདོ་ཀུན་བཏུས་སྐབས་སུ་དེ་ནི་རྒྱས་པར་དེ་ནི་དེ་འདྲ་དེ་འདྲ་བཤད་བཞག་ཟེར། དེ་འདྲ་བའི་མདོ་ཀུན་བཏུས་དོན་དེ་ཡང་རྒྱས་པ་དུ་གསལ་བ་ཞེ་དྲག་རེད་དེ། ཡིན་ན་ཞི་བ་ལྷས་དེ་ནི་ག་ཟེར་ལ་བསླབ་བཏུས་དེ་སྤྱོད་འཇུག་གི་སྐབས་སུ་བཤད་བཞག་ལྷག་པར་དུ་དེ་ནི་བསླབ་བཏུས་ཀྱི་སྐབས་སུ་མདོ་ཀུན་བཏུས་ཀྱི་ཚིག་དོན་གཉིས་ཀྱི་ནང་ནས་དོན་གཙོ་བོ་བཀྲལ་ནས་བཤད་བཞག་དུས་ཚོད་ཀྱི་སྟེང་ལ་དེ་ནི་གསལ་ཞིང་ཟབ་པ་འདུག་གསུངས་པ། ཡིན་ནའང་ང་ཚོ་ལས་དང་པོ་བ་རྣམས་ཀྱིས་ཁྱོད་རྣམས་དལ་འབྱོར་རྙེད་དཀའ་བའི་དོན་ལ་དད་པ་དེ་སྦྱོང་བ་བྱེད་པ་ལ་དལ་འབྱོར་རྙེད་དཀའ་བའི་བསམ་བློ་དེ་ཨེན་ལ་བཏང་དགོས་ཀྱི་རེད། དལ་འབྱོར་རྙེད་དཀའ་བ་དང་དོན་བྱེད་པའི་བསམ་བློ་དེ་ཨེན་ལ་བཏང་ནས་དེ་ནས་དལ་འབྱོར་རེ་བ་རྙེད་དཀའ་བའི་དོན་ལ་དད་པ་སྐྱེ་བ་དང་ལས་འབྲས་སྟེང་གི་དད་པ་སྐྱེ་བ་དེ་དེ་ནས་གཞི་ནས་ཡོང་གི་རེད། ཐུགས་འདི་བྱེད་དགོས་རེད། དེ་ལྟར་བྱེད་པའི་རིམ་པ་དེ་སྦྱོང་བ་ལ་ད་གཙོ་བོ་གཙོ་བོ་ལམ་གྱི་ལུས་དེ་ཚོ་བསྟན་ལ་དབུ་མ་ཐལ་རང་གཉིས་ཀའི་དེ་འཕགས་པའི་ལུང་འདི་ག་ག་གཅིག་པ་ལ་སླེབས་ཀྱི་འདུག་ཁོག་དེ་གཅིག་པ་ལ་འདྲ་གི་གཅིག་པ་གཅིག་རྐྱང་རང་རེད་གསུངས། དབུ་མ་སྙིང་པོ་དང་དབུ་མ་རྒྱན་སྒོམ་རིམ་དེ་ཚོ་དབུ་མ་རང་རྒྱུད་པའི་གཞུང་རེད་དེ། མགོན་པོ་ཀླུ་སྒྲུབ་ཀྱིས་ལམ་གྱི་ལུས་ཡ། རྒྱུ་སྙིང་རྗེ་ཆེན་པོ་ནས་འབྲས་བུ་སངས་རྒྱས་ཀྱི་ས་ཡི་བར་གྱི་ལམ་ཉམས་ལེན་གྱི་རིམ་པ་བསྟན་ཚུལ་ཡི་རིམ་པ་དེ་ཁོག་པ་དང་འདྲ་ཞིང་གཅིག་པ་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་སོ་སོ་སོའི་ངེས་ཚུལ་ཁ་ཁ་རེད་མ་གཏོགས་གཞན་དང་ཁོག་པ་བ་སྤྱི་ཡི་ཁོག་པ་བ་གཅིག་པ་གཅིག་རྐྱང་རེད། དེ་ཡི་དོན་གང་ག་གཏན་ལ་ཕེབས་པར་བྱེད་པ་ལ་ང་རང་ཚོ་ལ་ལས་དང་པོ་བ་ལ་འཇུག་པ་བདེ་བ་ཨ་ནི་ག་རེ་ཟེར། ཤིང་རྟ་ཆེན་པོ་གཉིས་ནས་ཕར་བརྒྱུད་པའི་མན་ངག་ཆ་ཚང་ཡོད་མཁན་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ད་ལམ་སྒྲོན་བཏང་ནས་དེ་ཉམས་སུ་བླངས་ན་དེ་ཡག་པོ་ཞེ་དྲག་འདུག་གསུངས། ད་དོན་དག་སྙིང་པོ་དེ་རེད་བ། ད་ལམ་སྒྲོན་ལ་ནི་འདུག་ཤིང་རྟ་ཆེན་པོ་གཉིས་ཀ་ཡི་བརྒྱུད་པའི་བརྒྱུད་པ་ཡོད་རེད་ལ། དེའི་སྟེང་ནས་ད་གཉིས་པ་ཤིང་རྟ་ཆེན་པོ་གཉིས་པ་ལ་འཕགས་པ་ཐོགས་མེད་ཡི་ཕར་རྗེ་བཙུན་བྱམས་མགོན་ནས་བརྒྱུད་པའི་ད་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་བརྒྱུད་པ་རེད། ཟབ་མོ་ལམ་གྱི་རིམ་པ་བརྒྱུད་ཚུལ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཚོ་རྗེ་བཙུན་འཇམ་པའི་དབྱངས་ནས་བརྒྱུད་པའི་རིམ་པ་དེ་རེད། བྱས་ཙང་དེ་ཚོ་ཡི་བརྒྱུད་པའི་མན་ངག་གཉིས་ཀ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མངའ་ནས་དེའི་སྟེང་ནས་ད་ལམ་སྒྲོན་དེ་ནི་ཚིག་ཉུང་ཉུང་། བརྗོད་བྱ་ཟབ་པ་ལ་ཟབ་ཚིག་ན་བརྗོད་བྱ་ཟབ་པ་བོ་ག་རེ་ཡིན་ཟེར་ན་གཞན་མིན་གང་མ་རེད་བ། ག་རེ་ཟེར་ན་སྐྱེས་བུ་ཆེ་འབྲིང་ཆུང་འབྲིང་ཆེ་གསུམ་གྱི་ལམ་ཆ་ཚང་བསྟན་ཡོད་རེད་བ། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་ནང་ལ་མི་མཐུན་གྱི་ཆོས་ཤིག་ཡོད་མ་རེད། རེད་བ། ཅི་དེ་ཡིན་ཙང་སྐྱེས་བུ་ཆུང་ངུའི་ལམ་ཐུན་མོང་བའི་ལམ་བཞག་འབྲིང་དང་ཐུན་མོང་ལམ་བཞག་ཐུན་མོང་མ་ཡིན་པའི་ལམ་བཞག་སྐྱེས་བུ་འབྲིང་གི་ཐུན་མོང་མ་ཡིན་པའི་ལམ་བཞག་ཆེན་པོ་དང་ཐུན་མོང་བའི་ལམ་བཞག་ཆེན་པོའི་ཐུན་མོང་མ་ཡིན་པའི་ལམ་བཞག་དུ་བཞག་ནས་རིམ་པ་བཏང་ནས་བཤད་ཡོད་པ་རེད། དེའི་རིམ་པ་དེ་ལ་མཐར་མ་རུ་ག་ཡང་ན་ངན་སོང་གི་སྡུག་བསྔལ་ལ་ཞེ་འཇིགས་སྣང་གིས་རེད་པ། མངོན་མཐོ་ལྷ་མིའི་གོ་འཕང་རང་ཉིད་གཅིག་པུའི་ཙམ་དུ་དོན་དུ་གཉེར་སྟངས་ཀྱི་རིམ་པ་དེ་སྐྱེས་བུ་ཆུང་ངུའི་ཐུན་མོང་མ་ཡིན་པའི་ལམ་ལ་བཤད་ཡོད་རེད་པ། རང་གཅིག་པུའི་དོན་དུ་རེད་པ། འཁོར་བ་དང་ངན་སོང་གི་སྡུག་བསྔལ་གཉིས་ཀ་ཡི་སྟེང་ནས་བསམ་བློ་བཏང་ནས་དེ་ནི་ཐར་པ་དོན་གཉེར་གྱི་བསམ་པ་འབྱུང་ཡས་བློ་དེ་སྐྱེས་བུ་འབྲིང་གི་ཐུན་མོང་མ་ཡིན་པའི་ལམ་ལ་བཞག་དེ་རང་གཅིག་པུའི་དོན་དུ་རེད་པ། ད་ཅན་འདི་ཡི་བློ་ཡི་སྟེང་ནས་ད་རང་རང་གི་སྟེང་དུ་འཁོར་བ་དང་ངན་སོང་གི་སྡུག་བསྔལ་ཡི་གནས་ཚུལ་དེ་ཡི་སྟེང་ནས་བསམ་པ་དེ་སྔོན་དུ་བཏང་ནས་སེམས་ཅན་གཞན་དག་གི་སྟེང་དུ་ཁ་སྤོས་ཏེ་ཨ་ནི་སྒོམ་ཚུལ་གྱི་རིམ་པ་དེ་ཡི་སྟེང་ནས་དེ་ནི་མ་ཤེས་ནས་སུ་ནི་སྦྱངས་ནས་དེ་ནི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ན་ཨ་ནི་སྐྱེས་བུ་ཆེན་པོའི་ཐུན་མོང་མ་ཡིན་པའི་ལམ་རེད། ཨ་ནི་སྙིང་རྗེ་ཆེན་པོ་ནས་བཟུང་སྟེ་འབྲས་བུ་སངས་རྒྱས་ཀྱི་ས་ཡི་བར་གྱི་ལམ་ཉམས་ལེན་གྱི་རིམ་པ་དེ་ད་ང་རང་ཚོ་དུས་ཡུན་དང་ཆུང་ངུ་ཞེས་ད་ཡིན་ན་དབུ་མ་འཇུག་པ་ནས་བཤད་སྟངས་རིགས་པ་དེ་ཐུགས་སུ་ཡོང་གི། ད་དེ་བྱེད་པ་སོང་བ་ལམ་སྒྲོན་ལ་ད་བཤད་གནང་ཡས་འོ་ཐུགས་སུ་བཤད་གནང་རེད་མི་འདུག་ཡང་སྟོང་ཉིད་རྟོགས་པ་དང་སྟོང་ཉིད་མ་རྟོགས་ཅ་ཅ་མ་བྱས་པ་དང་གསུང་ཡས་དེ་འདྲའི་སྐད་ཆ་ཡོད་མ་རེད། ཁོ་ཡས་ཡོད་མ་རེད་བ། ཡིན་ན་ཆ་ཚང་གོ་མ་ནི་ཡ་གཞན་མེད་འོ། ལམ་ཉམས་ལེན་གྱི་རིམ་པའོ། སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་གྱི་རིམ་པ་ནི་རེད་བ། ཡིན་ད་སྐྱེས་བུ་ཆུང་ངུ་བ་ལ་ང་རང་ཚོ་ལ་ལམ་ཞུགས་གང་ཟག་མེད་པ་དེ་རྒྱུ་མཚན་ག་རེ་ཅི་རེད་བསམ་པ་རེད་ཟེར་ན། སྐྱེས་བུ་ཆུང་ངུ་ཡི་རེད་བ་སྡུག་བསྔལ་གསུམ་གྱི་ནང་ནས་རེད་བ་སྡུག་བསྔལ་གྱི་སྡུག་བསྔལ་གྱི་གནས་ཚུལ་བསམ་བློ་བཏང་འགྲོ་གི་ཡོད་རེད་མ་གཏོགས། ཁྱབ་པ་འདུ་བྱེད་སྡུག་བསྔལ་གྱི་གནས་ཚུལ་བསམ་བློ་བཏང་གི་ཡོད་མ་རེད། ག་རེ་ཟེར་ན་ཁོ་ སྡུག་བསྔལ་གྱི་སྡུག་བསྔལ་ངན་སོང་གསུམ་གྱི་སྡུག་བསྔལ་གནས་ཚུལ་བསམ་བློ་བཏང་སྟེ། ངན་སོང་གསུམ་གྱི་སྡུག་བསྔལ་ལ་བསམ་བློ་བཏང་ཡོང་བ་ལ། རང་ངན་སོང་དུ་སྐྱེ་བ་ཕྱི་མ་འགྲོ་བ་དང་མ་འགྲོ་བ་གཉིས་ཀྱི་ནང་འགྲོ་བ་ངེས་ད་ངེས་ངེས་རེད། ཨ་ནི་མི་གཡོ་ལ་མི་བཟོད་པའི་སྡུག་བསྔལ་དེའི་སྟེང་ནས་རང་གཅིག་པུ་དེ་ནི་ག་རེ་ཟེར་ན། སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཙམ་ཅིག་དེ་ནི་རྙེད་པའི་དོན་དུ། དེ་ནི་ལུས་ངག་ཡིད་གསུམ་གྱི་དགེ་བ་གང་བྱས་གང་ག་དེ་ཙམ་གྱི་སྟེང་དུ་བསམ་བློ་བཏང་འགྲོ་གི་ད་དེ་དེ་ཡིན་ད། དེ་འདྲ་བའི་དེ་ལ་ད་ག་རེ་ཟེར་ན་ལམ་ལ་ཡོང་ཡ་ཡོད་མེད་པ་ད་ག་རེ་ཟེར་ན། ལམ་རྒྱུད་ལ་སྐྱེ་བ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བ་ལ་འཁོར་བ་ལས་ངེས་པར་འབྱུང་འདོད་ཀྱི་བློ་བཅོས་མ་མ་ཡིན་པ་སྐྱེ་དགོས་པ་ལ། སྐྱེས་བུ་ཆུང་ངུའི་ཐུན་མོང་མ་ཡིན་པའི་ལམ་ཉམས་ལེན་དེ་རང་གཅེས་འཛིན་གྱི་གཞན་དབང་དུ་སོང་ནས་ལྷ་མིའི་གོ་འཕང་དོན་དུ་གཉེར་བའི། སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་ཙམ་ཞིག་རྙེད་པའི་དོན་དུ་ངན་སོང་གི་སྡུག་བསྔལ་ལ་སྐྱེས་པའི་བསམ་བློ་བཏང་བ་ཡིན་ཙང་། ཨ་ནི་འཁོར་བ་ལས་ངེས་པར་འབྱུང་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཡོང་ཡོད་པ་མ་རེད། མེད་པ་ཡིན་ཙང་སྐྱེས་བུ་ཆུང་ངུ་བ་ལ་ལམ་ཞུགས་གང་ཟག་ཡིན་པས་ཁྱབ་རེད། སྐྱེས་བུ་འབྲིང་པ་བ་ལ་ལམ་ཞུགས་གང་ཟག་ལམ་མ་ཞུགས་གང་ཟག་གཉིས་ཀ་ཡོང་ཆོག་པ་རེད། ཉན་རང་གང་ཟག་དེ་ཚོ་གང་ལ་སྐྱེས་བུ་འབྲིང་པ་བ་ལ་བཞག་ཆོག་པ་རེད། ཡང་སྐྱེས་བུ་འབྲིང་པ་བ་ཡིན་ན་ནི་རེད་བ། ལམ་ཞུགས་གང་ཟག་ཡིན་པས་ཁྱབ་ཀྱི་མ་རེད། ཁོ་གང་ཟག་རང་གཅིག་རེད་བ། འཁོར་བ་དང་ངན་སོང་གི་སྡུག་བསྔལ་གཉིས་ཀ་བསམ་བློ་བཏང་ནས། དེ་ལས་ཐར་པའི་ཐར་པ་དོན་གཉེར་བློ། རང་གཅིག་པུའི་དོན་དུ་ཐར་པ་དོན་གཉེར་བློ་སྦྱང་ཡོང་བ་རེད། དེ་འདྲའི་བློ་དེ་ལ་སྐྱེས་བུ་འབྲིང་གི་ཐུན་མོང་མ་ཡིན་པའི་ལམ་ཟེར་གྱི་རེད། དེ་ཁོ་རྒྱུད་ལ་སྐྱེ་བ་ནི་བཅོས་མ་མ་ཡིན་པ་སྐྱེ་དགོས་ཡོད་མ་རེད། བཅོས་མ་མ་ཡིན་པ་ནམ་སྐྱེ་བ་ན། ད་ལྟ་རང་གཅིག་པུའི་དོན་དུ་དེ་འདྲའི་བཅོས་མ་མ་ཡིན་པ་སྐྱེ་བ་དེ་ཉན་རང་གཉིས་ཀྱི་ལམ་ཞིག་ལ་ཞུགས་ནས་འགྲོ་དགོས་ཡོད་ད། དེ་བཅོས་མ་མ་ཡིན་པ་མ་སྐྱེས་གོང་ལ་བློ་དེ་སྦྱངས་ནས། དེ་འདྲའི་བློ་དེའི་སྟེང་གི་གནས་ཚུལ་དེའི་སྟེང་ནས་དེ་ནི་རང་གི་སྟེང་དུ་བསམ་བློའི་སྟེང་དེ་གཞན་དག་གི་སྟེང་དུ་ཡང་སྤོས་ནས་བསམ་བློ་ཡག